དེའི་ཆེད་དུ་ལ་ངས་རྒྱ་ཆེ་སྤུན་ཟླ་རྣམ་པ་ཨ་བོ་ཨ་ཞེ་གི་ལ་རེ་བ་ད་བྱེད་རྒྱུ་རེ་བ་ད་འོ་དེའི་ཆེད་དུ་ལ་རེ་བ་དེ་ཆི་རེད་ཟེར་ན་དེ། རྒྱ་ཆེ་སྤུན་ཟླ་རྣམ་པ་ཆེད་དུ་ལ་ཕ་མ་ཡོད་དུས་ཨ་བོ་ཨ་ཞེ་གི་ཆེད་དུ་ལ་ཁྱེད་རྣམ་པ་ལ་ཕ་མ་ལ་དལ་འབྱོར་མང་ས་གནང་རོགས། ཕ་མ་ལ་ཁ་ལན་མི་རྫོགས་རོགས། ཁྱེད་རྣམ་པ་བཀའ་དྲིན་ཆེ། དེ་ཆེད་དུ་ལ་ཕ་མ་དྲིན་ཆེན་མེད་པའི་དོན་མ་མ་མེད་དུ་རིམ་ས་ཧ་གོ་མ་ད་དེ་རྒྱ་ཆེ་སྤུན་ཟླ་རྣམ་པ་ཁྱེད་རྣམ་པ་ཕ་མ་ལ་ཆེད་དུ་ལ་ཁ་ལན་མི་རྫོགས་དལ་འབྱོར་མང་ས་གནང་རོགས། ཁྱེད་རྣམ་པ་བཀའ་དྲིན་ཆེ། ལགས་སོ་ལགས་སོ། འོ་ཡ། ད་དངོས་གནས་དྲང་གནས་ཁོང་གི་གསུང་སྐད་ཉན་ཡ་དེ་འདྲའི་དཔེ་ཡག་པོ་གསུངས་སོང་ཨ། ཨ་ནི་ཁོང་ལ་ད་ག་རེ་ཟེར་དགོས་རེད། ཁྱེད་ད་ད་ལྟ་དགུང་ལོ་ག་ཚོད་རེད། ད་ལོ་36ཙམ་སླེབས་འདུག 36སླེབས་འགྲོ་རེད་བ། དེ་གོང་ནས་ད་མི་ཚེ་གི་བརྒྱུད་རིམ་ཁྲོད་ནས་ཉམས་མྱོང་ཡོད་རེད་བ། ཁོང་རྣམ་པ་ཚོ་ལ་ད་ལྟ་མཉམ་ཞུགས་ཞུས་དང་དངོས་གནས་ཕན་པ་ཆེན་པོ་ཡོད་ས། ཐད་གཏོང་ནང་གསན་གཟིགས་གནང་མཁན་ རེད་རེད། 4000ག་ལ་ཅིག་འདུག་ཡོད་ཡོད། ད་ད་ལྟ་འཕྲིན་ལས་ཆོས་སྒྲོན་མོ་རང་ཡིན་ན་ད་མོ་རང་གི་ཨ་མ་དྲིན་ཆེན་དེ་ན་ན་རྗེས་ཨ་ནི་ཆབ་མདོ་ལ་ཡོང་རེད། ཆབ་མདོ་ལ་ཡོང་རྗེས་ད་སྨན་རིན་མང་པོ་འགྲོ། སྐྲན་ན་ཚ་དེ་འདྲ་བྱས་སྨན་རིན་དེ་འདྲ་བྱས་རྗེས་ཨ་ནི་དེ་དུས་མོ་རང་ཐད་གཏོང་བཟོ་མ། ཐད་གཏོང་མ་བཟོ་བྱས་ད་ཁོ་ང་ལྷ་ས་ལ་ཡང་དེ་འདྲའི་ནད་པ་ལ་རོགས་པ་བཟོ་བ་ཧ་གོ་རྗེས་ལྷ་ས་ང་འཚོལ་ག་ཡོང་། དེ་དུས་ངོ་ཤེས། དེ་དུས་ཁོ་ཐད་གཏོང་བཟོ་མ། དེ་མི་ཁ་ཤས་བསམ་ན་ཡང་ངས་ངོ་གཉིས་ཅིག་ཁོ་དྲ་ཐོག་ག་ལ་འགྲོ་རྗེས་གྲུབ་པ་བཟོ་རྗེས་ངོ་ཤེས་པའི་བཟོ་རེ་ཅིག་བརྩི་གི་འདུག་བ། དེ་འདྲས་མ་རེད། ཁོ་མ་གི་མི་ན་རྒྱ་ནག་ལ་ཧྭ་ཤིང་ན་སྨན་ཁང་མ་ཞབས་ཕྱི་བཟོ་རྗེས་སྡོད་དེ་དེ་ཁོ་སྨན་རིན་སྤྲད་ཡ་མེད་ཅེས་ཁོ་ང་ལྷ་ས་ང་འཚོལ་རེད། ཁོ་རང་གཅིག་པོ་ལྷ་ས་ཡོང་རེད། དེ་ནས་ངས་ལྷ་ས་ཡར་ཁྲིད་རྗེས་ངས་དེ་ནས་སོ་སོ་གི་ད་ག་འདྲ་ཉི་མ་གཉིས་གསུམ་ཙམ་ཅིག་ལས་རོགས་པ་བཟོ་ཡིན། རོགས་པ་བཟོ་དངུལ་ཁྲི་མང་པོ་རག་བྱུང་། དེ་འདྲའི་བཟོ་ང་རང་བྱིན། དེ་ནས་ངས་གི་དངུལ་དེ་མོ་རང་ལ་སྤྲད་བྱས། མོ་ལོ་ཆུང་ཆུང་རེད་འདུག་ག་དངུལ་དེ་སྤྲད་བྱས་མར་བཏང་བྱས་ན་ཡང་ང་སེམས་སུན་མ་བྱུང་། ཡང་ང་རང་གི་མོ་ཁྲིད་དངུལ་དེ་ཁྱེར་མོ་ནང་མ་བྱས་ཏེ་ཁོ་རང་མ་གི་ལ་ཕ་ད་ཕ་མ་གཉིས་ཕར་རྩིས་སྤྲད། དེ་འདྲས་སུ་བྱས་བྱས་ཏེ་ང་ཡར་དེ་སུ་ཡར་འབྱོར་ཏེ་དེ་ཤུ་གོ་མ་མོ་རང་མ་ད་ཕྱི་ཚུར་གོ་ད་ལས་རེད་བ། དེ་འདྲས་སྐྲན་གྱི་ཤུགས་ཆེན་པོ་དེ་འདྲས་ཅིག་ན་དེ་དེ་བཅོས་ཡ་མི་འདུག་བ། དེ་འདྲས་ཅིག་བཟོ་བྱས་ཨ་ནི་ རེད་རེད། བྱས་བྱས་ཨ་ནི་མོ་རང་དེ་བྱས་བྱས་ཨ་ནི་ཕྱག་འཚལ་བྱས་ཡོང་བ་རེད། རེད་རེད། ད་མི་ཚེ་ཟེར་ཡ་དེ་སྐྱིད་རེད་སྡུག་རེད་འདྲ་མི་འདྲ་མང་པོ་ཡོང་སྲིད་པ་རེད་དེ། རེད་རེད། དེ་རེད་བ། དེ་ཡིན་དུས་ཁོང་རྣམ་གཉིས་ལ་གཙོ་བོ་ཡིན་ན་དེ་རིང་དོ་ཁུར་རེ་སླེབས་རོགས་བྱས། ང་ཚོ་དོ་ཁུར་སླེབས་མི་གཉིས་འདུག་ན་ཐད་གཏོང་ནང་ལོགས་ནས་5000ཡས་མས་ཅིག་འདུག་བ། ཁོང་རྣམ་གཉིས་ཡིན་ན་ནམ་རྒྱུན་དྲ་བའི་སྒང་ནས་མང་པོ་མཐོང་མྱོང་ཡོད། དེ་ཡིན་དུས་དྲ་རྩེ་དེ་གཉིས་རེད་འདུག་བ། དེ་ཡིན་དུས་ཡང་དྲ་རྩེ་ཡོང་དུས་དྲ་རྩེ་བ་མང་པོ་ཡོད་རེད་དེ། ཡང་ཅིག་དམིགས་བསལ་གྱི་ཁོང་ཚོ་འདྲ་བོ་ཅིག་ལ་དོ་སྣང་བྱས་ན་ཡག་པོ་ཡོད་རེད་བ། དངོས་གནས་རྒྱབ་སྐྱོར་བྱས། ཚང་མ་གི་དོ་ཁུར་སླེབས་མི་གཉིས་འདུག་ན་དོ་ཁུར་རེ་རེ་སླེབས་རོགས་བྱས། ཨོ་ཡ། ཁོང་རྣམ་གཉིས་ཀ་ལ་དོ་ཁུར་སླེབས་རོགས་བྱས། གཉིས་ཀ་ལོ་ལ་ཨོ་ལེ། ཨ་ནི། ང་ཚོ་ཨ་ཅག་འོ་མ་དང་འཕྲིན་ལས་ཆོས་སྒྲོན་གཉིས་དོ་ཁུར་མང་ཙམ་རྒྱག་རོགས་ཞུ། དེ་ནས་སྐད་ཆ་ཅི་ཞིག་དེ་ད་ལྟ་འཕྲིན་ལས་ཆོས་སྒྲོན་གྱིས་བཤད་པ་དེ་ངོ་མ་རེད། ཕ་མ་འཕྲིན་ལས་ད་ངུ་གཉིས་ཡིན་ན་ཁོ་གི་དེ་ནི་མ་མེད་ས་ཆགས་སོ་རེད། ད་ང་གི་མ་གི་དེ་མེད་པ་ཆགས་ཅིག་ད་ལྟ་གི་ཟླ་བ་གཉིས་ཙམ་ཞིག་འགྲོ་མ་སོང་། དེ་འདྲའི་བཟོ་ཡོང་ད་ལྟ་མོ་རང་གི་ད་ལྟ་བཤད་ཕ་མ་འཕྲིན་ལས་དངོས་འབྲེལ་ཡོད་དེ་དེ་ཡིན་གཅིག་མིན་གཅིག་ཚང་མ་ལོག་གི་ད་ཅི་ད་ཅི་འདྲ་མ་ཅི་འདྲ་བཟོ་ན་ངོ་མ་ཕ་མ་འཕྲིན་ལས་ཡོད་དེ་ད་ཕ་མ་ལས་ད་ཅི་ཟེར་གོ་ད་ཕ། བྱམས་སྐྱོང་། བྱམས་སྐྱོང་ད། ཨོ་ཡ། ད་ཐ་ན་དངོས་འབྲེལ་ད་གཙོ་བོ་ཆེ་དེ་ཅི་རེད་དེ་ཟེར་ན་ད་ཕ་མ་ལ་ང་ངེས་མ་འོ་དེ་འདྲ་ཡིན་ཨང་། ཅི་ག་ས་ག་ལ་ཚོང་ར་ཅི་ཅི་ཡག་ར་ཅི་སླེབས་ད་ཕ་མ་ལ་དངུལ་ཅི་སྤྲད། དངུལ་ཅི་སྤྲད། ཨ་ནི་དངུལ་དེ་སྤྲད་ཅི་ཨ་ནི་ཡང་ཅིག་ཕ་སྦྱིན་ཚུལ་ཅི། མི་ཞིག་དེ་འདྲའི་བསམ་ད་དངོས་འབྲེལ་ཕ་མ་ཟེར་དེ་ལོ་ཟེར་ཡག་རྒན་གོག་ཆགས་ཡོང་དུས་ད་ཁོང་ཚོར་དགོས་ཡ་དངུལ་དེ་རེད་མི་འདུག་གཙོ་བོ་དེ་སོ་སོ་གི་བུ་རྒྱུད་དེ་ཚོ་ཚུར་རུག་རུག་བྱས་ཉི་མ་གཅིག་ལ་ནས་ལ་མཉམ་དུ་ལ་ཁ་ལག་ཟ་ཧ་ཧུ་སི་བྱེད་ཡ་ད། སྐད་ཆ་ཕར་ཚུར་ཅི་འདྲི་མི་འདྲི་བཤད་ཡ་དེ་གལ་ཆེན་པོ་དངོས་འབྲེལ་རེད་འདུག་ནན་གྱིས་ང་གི་ཡིན་ན་དངོས་གནས་ད་ད་ནི་ངས་ད་ཟེར་སོང་ང་ཕྱི་ལོགས་ཕར་རེ་འགྲོ་ཡ་ཚུར་རེ་འགྲོ་ཨ་མ་ར་ཟ་མ་ཟ་ཟ་ཅི་ཁྱོད་ཅི་ཟ་ཉིན་དེ་ནི་ཁྱོད་ཟ་རོགས་ཅི་ཁྱོད་ཅི་འཐུང་ན་འདུག་དངུལ་དེ་མང་པོ་ཅིག་སྤྲད་དེ་རེད། དེ་ནི་དངུལ་དེ་རྒན་གོག་ལ་དགོས་ཡ་དངུལ་ཅི་ཅི་རེད་མི་འདུག་ཞུ་གོ་དེ་འདྲས་བྱས་བྱས་ཁ་སང་ང་དེ་དེ་འདྲས་བཟོ་ང་གི་མ་འདས་མ་དེ་མ་ཆེ་གང་ཟེར་བ་དེ་ལ་ཡ་ད་ཁོ་ཕོ་ཁ་དེ་ན་དབུགས་སྐྲང་མོ་འགག་འདུག་དེ་ན་སྨན་ཁང་ནས་ཅིག་ཁྲིད་རོགས་ཅིག་ཟེར་གི་འདུག་བ། དེ་འདྲས་བཟོ་ཡོང་དུས་དེ་ང་མི་འདི་ཏག་ཏག་མི་གི་རྒྱ་ནག་མི་གི་སྨན་ནད་པ་ཅིག་ཡོད། ད་ནད་པ་དེ་ཤི་གྲབས་བྱས་བྱས་དེ་ནས་མི་ནི་ཡང་ཁ་པར་མང་པོ་ཞིག་བྱས་བྱས་དེ་ནས་ང་མི་ན་ནད་པ་ཅིག་ཡོད་དེ་ལ་རོགས་པ་ཅིག་བཟོ་དེ་ཡར་སླེབས་ངས་ཁྱོད་སྨན་ཁང་ཁྲིད་བཟོ་ལེ། དེ་ནས་ང་ཆང་ཁྲིན་ཏུའུ་ལ་རྒྱུགས་སུ་མི་ན་ནད་པ་དེ་ལ་རོགས་པ་བཟོ་དེ་བྱས་དེ་ནས་ནད་པ་ལ་རོགས་པ་བཟོ་ཁྲིན་ཏུའུ་བསྡད་པའི་རྒྱུ་ལ་དེ་ཧོབ་ཁ་ལ་དེ་འདྲས་ཡར་ཁྲིན་ཏུའུ་ནས་ཡར་ཡོང་དེ་དེ་ནས་གདོང་ཐུག་མ་བྱུང་། དེ་འདྲས་བཟོ་ཡོང་དེ་ད་ང་གི་གཙོ་བོ་ཟེར་ཡ་ཅི་ཟེར་ན་ད་ད་ལྟ་ལོ་ཆུང་ཆུང་མང་པོ་ཡོད་རེད། བྲེལ་བ་ལས་ཀ་ཡིན་ནའི་བྲེལ་བ་ཚ་པོ་ཡོད་རེད་ར། དེ་འདྲས་བཟོ་ཡོང་དེ་ད་སོ་སོ་ད་ལྟ་ཕ་མ་འཁྲིས་ལ་བསྡད་དེ་དེ་དངོས་འབྲེལ་ཡིན་ད་འཕྲིན་ལས་ཆོས་སྒྲོན་ཡིན་ནའི་ད་ག་རེ་སྐད་ཆ་ང་ཡིན་ནའི་ད་ག་ཡིན་ད་ཕ་མ་འཁྲིས་ལ་ཡོད་དེ་དེ་སོ་སོ་གི་ཕ་མ་ལ་བྱམས་སྐྱོང་བྱེད་ཡ་ད་ཕ་མ་གི་སེམས་དགའ་དགོས་ཡ་གི་ལས་ཀ་བཟོ་ཡ། འོ་དེ་ཕ་མ་གི་འཁྲིས་ལ་མང་ཙམ་བསྡད་ཡ་དེ་ད་ངོ་མ་གལ་ཆེན་པོ་རེད་ཤག་དེ་ནས་དྲ་ཐོག་དེ་ནང་ལ་ཡ་ད་ང་གི་ནི་ཕ་ད་དེ་མི་མང་པོ་ཅི་འདྲ་ཡོད་ལེ་གི་ཅི་མི་ཤེས། དེ་དེ་ནས་ལས་ཚང་མ་ལོག་གི་ངུ་སྙིང་རྗེ་གི་རེ་བ་ཡིན། ད་སོ་སོ་གི་ཕ་མ་བསྡད་ཡོད་དེ་ཚང་མ་ལོག་གི་ཕ་མ་ལ་ཡ་བྱམས་སྐྱོང་དང་ཕ་མ་གི་ཁ་ལ་ཉན་པོ་བྱས། ཨ་ནི་དུས་ཚོད་ཡོད་ནས་ཕ་མ་གི་འཁྲིས་ལ་མང་ཙམ་བསྡད་རོགས་གྱིས་ཟེར་ཡ་ཡིན། མ་གཞི་དངུལ་ལས་ཙམ་སྤྲད་ནས་ཕ་མ་གཅིག་ཁ་སང་ང་ཨ་མ་མེད་པ་ཆགས་འགྲོ་དུས། ཁ་སང་དུས་སུ་མེད་པ་ཆགས་འགྲོ་དུས་ངས་དུས་སུ་བསྔོགས་ཡོང་དུས་ཉལ་ཁྲི་འོག་ལ་ངས་སྤྲད་ཤེས་ཀྱི་དངུལ་གང་ག་ལ་ད་ག་སེ་ཉལ་ཁྲི་འོག་ལ་དེ་འདྲའི་སྦས་ཀྱི་བཞག་ཤེས་བཞག་ཅི་ཅིག་ད་དངོས་འབྲེལ་ད་དེ་ད་ལྟ་ཡིན་ན་འགྱོད་པ་ཞེ་པོ་ཅིག་ཤོར་གི་འདུག་དེ་ནས་ལས་དེ་ཤོར་ནས་ལས་ད་ཐབས་ཤེས་སུ་མི་འདུག་དངོས་གནས་ད། ཡིན་ནའི་ད་མདོ་དབུས་ཁམས་གསུམ་ན་ལས་ད་མི་མང་པོ་ད་ཡིན་ནའི་རེད། ང་ཚོ་ཕ་མ་ཡོད་དེ་འགྱོ་དེ་ཟེར་ན་དངོས་འབྲེལ་དྲང་འབྲེལ་གི་ད་གཙོ་བོ་དེ་མོ་རང་གི་བཤད་ཡ་དེ་དེ་ཡིན་ཙང་ང་རོ་དེ་འདྲའི་རང་ཡིན། དངོས་འབྲེལ་ཡིན་ཚེ་རིང་གི་ཚོ། རེད་རེད་རེད། ད་སྒྱུ་རྩལ་སྐོར་ནས་དེ་རིང་གཞས་འདྲ་མི་འདྲ་མ་བཏང་རོགས། ད་དེ་རིང་སྡུག་བསྔལ་གཏོང་གི་དེ་གཞས་དེ་མ་བཏང་ན། གཞས་མ་བཏང་། ལགས་སོ་ལགས། དེ་ནས་དགོངས་པ་མ་ཚོམ། ང་ད་ལྟ་ཁ་ཐུག་གཞས་ཅན་གྱི་སོང་དེ་རེད། ཉོ་ཞོར་ལས་རང་ཚོ་དེ་དེ་ཆེད་དུ་འཕྲིན་ལས་ཆོས་སྒྲོན་ཡིན་ན་ལས་མདོ་དབུས་ཁམས་གསུམ་ཚང་མ་ལོག་གི་ད་ལམ་ཁ་ལ་ཡ་ཡོང་བའི་གི་བརྒྱུད་རིམ་ནང་ལ་ཡ་སེམས་བཟང་ཅན་བོད་རིགས་མང་པོ་ཅིག་གི་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་བྱས་ཏེ་ཡོད་རེད། ཡག་ཤོས་ཁ་དྲོ་ཟེར་ད་དངོས་འབྲེལ་ཡིན་ན་ང་རང་ཡིན་ནའི་ལས་མོ་རང་ལས་ཧམ་སང་ན་དངོས་གནས་བུ་མོ་ལོ་ཆུང་ད་ལྟ་ལོ་16་ལྷག་ཙམ་རེད་གོ། དེ་འདྲས་ཀྱི་བཟོ་ཡོད་དེ་སོ་སོ་མ་གི་མེད་པ་ཆགས་འགྲོ་དུས་ཤ་ཕ་ཡུལ་ནས་བྱས་བྱས་ལྷ་ས་ལ་ཕྱག་འཚལ་ག་ཡོད། དེ་ནས་ཡང་དེ་ནས་བྱས་བྱས་ཡང་གངས་རིན་པོ་ཆེ་ལ་ཕྱག་འཚལ་ག་འགྲོ་གི་ཡིན་ཟེར་ལོ་རེད། ཡིན་ནའི་ཕྱག་འཚལ་ག་འགྲོ་ཡག་གི་ད་མོ་རང་གི་ཕ་གི་ལ་ཡིན་ནའི་ལས་དུས་ཚོད་མི་འདུག་ཨ། ཨ་ནི་དེ་འདྲས་བཟོ་ཡོད་དེ་ད་ང་ལ་དུས་ཚོད་སློབ་གསོ་རྒྱག་རོགས་བྱས། ངུ་གཉིས་ཕར་ཚུར་སློབ་གསོ་རྒྱག་སྟེ་དེ་ནས་ཕྱག་འཚལ་ག་མ་ཕྱིན་གྱི་བཏང་གི་རེད་ཤེས་ཀྱི་འགྲོ་རེད། ད་ང་ལས་ཀྱི་ཉི་མ་གཉིས་གསུམ་ཞིག་མི་འགྲོ་ཡོད་མ། དེ་འདྲས་བྱས་ཀྱི་ལས་དེ་མོ་རང་ལ་སྙིང་སྟོབས་འདྲས་ཀྱི་ཡོད་པ་དེ་དངོས་གནས་ཡིན་ད། ཚང་མ་ལོག་གི་ད་ད་ལྟ་བར་དུ་མི་ཚང་མ་ལོག་གི་རྦད་དེ་བྱས་ཏེ་ཡོད་ཡོད་རེད་ལ་མ་རེད་ཟེར་འདྲས་ཀྱི་རེད་ཡོད་ཚེ་རིང་ཉོ་ཚོ། ལགས་སོ་ལགས་སོ། ད་དངོས་གནས་དྲང་གནས་གསུང་བཤད་དཔེ་མི་སྲིད་པ་ཡག་པོ་གནང་སོང་། ཁོང་རྣམ་གཉིས་ལ་དོ་ཁུར་ཡིན་གཅིག་མིན་གཅིག་བཟོ་རོགས་གྱིས། ཁྱེད་དེ་ནས་མ་འོངས་པ་ད་ལྟ་སློབ་གྲྭ་འགྲོ་གི་མ་རེད་བ་ཁོང་། སློབ་གྲྭ་འགྲོ་ནི་མེད། སློབ་གྲྭ་འགྲོ་མ་ད་ཁོ་ང་མཉམ་པོ་འགྲོ་གི་ཡོད། ང་མཉམ་དུ་ད་ང་ད་ལྟ་ཚོང་ལས་འགྲོ་འདུག་བ། ང་མཉམ་དུ་ཚོང་ལས་བྱེད་བྱེད་ཁྲིད་རོགས་གྱིས་ཟེར་གི་འདུག་དེ་ནས་ངས་ཁྱོད་རང་ཕ་མ་ལ་སྐད་ཆ་དྲིས། ཕ་མ་གི་མོས་མཐུན་བྱས། ཁྱོད་རང་མོས་མཐུན་བཟོ་ན་ད་ང་གི་ད་ཁྲིད་ཆོག་གི་རེད་བཟོ་ལེ་རོ། ཁྱོད་ཀྱིས་ང་མཉམ་དུ་ཡོང་ནས་ལས་ངས་ཁྱོད་ལ་ཡ་རྒྱབ་སྐྱོར་སྔས་མ་ལས་བྱེད་མྱོང་ཡོད། ད་ལྟ་ལས་བྱེད། མ་འོངས་པ་ལས་ག་ད་ང་རང་གི་འཇོན་པོ་དེ་ངས་བྱེད་ཆོག་ཟེར་ཡོད། དེ་མིན་ན་ཁྱོད་ལས་ཀ་གཞན་དག་ཅི་འདྲ་ཅིག་འགྲོ་ན་ལས་ང་ཨ་ཅག་ངོ་གི་ཅིག་ཕན་ཐོགས་རེ་བྱེད་ཀྱི་འདུག་ན་ངས་ཁྱོད་རོགས་པ་བཟོ་ཡོང་ཟེར་དེ་འདྲས་བཟོ་ཡོད། དེ་རིང་ཁོང་ཚོ་ཕ་མ་གཉིས་ཀྱི་ད་མོ་རང་གི་ཕ་མ་ཟེར་ན་ཕ་གི་ད་དེ་སྤུན་ཀྱག་དེ་ཚོ་གི་ཁྲིད་ཡོང་རྗེས་ད་ཨ་ཅག་མོ་རང་གི་ཁྲིད་འགྲོ་རོགས་གྱིས་ཟེར་དེ་འདྲས་ཟེར་གི་འདུག་དེ་ང་ཡིན་ནས་ལས་མོ་རང་ཨ་འདྲས་ཅིག་ཁྲིད་ཡ་ཡིན་ན་ང་རང་བསོད་བདེ་རེད་བསམ་གི་ངོ་མ་ཡིན་ད། ལགས་སོ། དངོས་འབྲེལ་ཡིན་ད་ཅིག་ཁོ་གི་ཡང་མི་མང་པོ་ཅིག་བསམ་འདིར་བ་ཅིག་ད་དྲ་ལམ་དེ་ག་ལ་ཡ་ཅིག་གང་ལ་གང་ས་སྐད་གྲགས་ར་ཆེ་དེ་དེ་ཅིག་ང་ཚོ་ད་ཅི་ཟེར་རེད་རྒྱ་སྐད་དེ་དུ་ཡིན་དེ་འགྲོ་དེ་དེ་ཚོ་རུ་དུ་ཡིན་ན་ཅིག་ཟེར་གི་འདུག་བ་ད། འོ་དེ་ཟེར་ར་ཡིན་གྱི་སང་ཅིག་དེ་འདྲས་མ་རེད། མོ་རང་དངོས་འབྲེལ་དྲང་འབྲེལ་དྲ་ཐོག་ག་ལ་ཡ་ཐད་གཏོང་ཕན་སི་ལྟ་བ་ཡ་ཅིག་ཡོད་མ་རེད། དེ་ནི་ངས་དེ་དེ་རོགས་པ་བཟོ་བྱ་འཇུག་དེ་འདྲས་ཅིག་ཡིན། ད་ད་རུང་ཡིན་ན་ང་ཚོ་ང་གི་དངོས་འབྲེལ་ཡིན་ད་མོ་རང་ལ་ཡ་ང་རང་གི་སོ་སོ་གི་ད་འོ་མ་ནང་བཞིན་བྱས་བྱས་སེམས་ནང་ལ་ཡ་དེ་འདྲས་ཅིག་དེ་མ་འོངས་པ་ལ་ཡ་ངུ་གཉིས་ཅིག་དངོས་འབྲེལ་མཉམ་དུ་རེ་ཅིག་འགྲོ་ཡ་བྱུང་སོང་ན་ང་རང་གི་རྒྱབ་སྐྱོར་ཡིན་ནའི་ང་རང་གི་ད་ག་ད་ང་ལ་རིག་གནས་རེད་དེ་ཅི་ཡོད་མ་རེད། དེ་ནས་ལས་ང་རང་གི་ཤེས་པ་དེ་ཚོ་ད་ལྟ་བར་དུ་དེ་ནས་མ་འོངས་པ་ལ་ང་ད་ནང་བཞིན་ཅིག་དྲ་ལམ་ཨེ་གི་ཐོག་ལ་ཡ་ད་མུ་མཐུད་ནས་བར་སྤྱི་ཚོགས་ལ་ཕན་ཐོགས་ནས་སྤྱི་ཚོགས་ལ་ཕན་གཞན་དག་ཅི་མིན་ནས་ད་གྲོང་གསེབ་ཁག་ལ་ཡ་བ་ཆེ་འུ་ལུ་ཐུག་བྱ་འཇུག་གི་ནད་པ་རེ་རེ་ལ་ཡིན་ནས་ཅིག་པ་ཕན་ཐོགས་ཡ་གི་དེ་འདྲས་ཅིག་ཁྲིད་ཐུབ་ན་ཟེར། དེ་ངས་ལ་མོ་རང་ཐད་གཏོང་དེ་གར་ངས་དང་པོ་ཡོང་དུས་ངས་ལས་མ་བརྒྱབ་དེ་འདྲས་ངས་དེ་འདྲས་བཟོས་ཡིན། མོ་རང་གི་ད་ལྟ་ཕན་སི་ཚང་མ་ལོག་གི་ད་ད་ལྟ་མོ་རང་ང་མཉམ་དུ་འགྲོ་ཡ་ལ་ཡ་ཚང་མ་གི་རྒྱབ་སྐྱོར་བཟོ་བསྡད་ཡོད་རེད། ད་ང་རང་ཡིན་ནི་ལས་ད་མོ་རང་ད་སོ་ལོ་ཆུང་ཆུང་རེད། ང་ཡིན་ནི་ཡ་ད་ཡ་ལོ་30་སོ་གྲ་སླེབས་ཚར་དུས་ཅིག་དྲ་ལམ་དེ་གི་ཐོག་ལ་ཡ་ང་རང་ཡིན་ནི་ལས་ཅིག་ཕར་ཚུར་འགྲོ་དུས་དེ་ཅིག་ནད་པ་གི་ཐོག་ལ་ཡིན་ན་ཁོ་ཅིག་མཉམ་དུ་ཅིག་ཁྲིད་ཡ་ཡོད་ན་ལས་ཡག་པོ་ཅིག་ཡོད་ས་རེད་ཨ་བསམ་སོང་། ཅིག་དེ་འདྲས་ཞིག་བྱས་ཚེ་ད་མ་འོངས་པ་ལ་ཡ་ང་ནང་བཞིན་དེ་འདྲས་ཅིག་ཕ་ངོ་མ་མ་ལུས་པ་ནད་པ་རེ་རེ་ལ་ཡིན་ནི་ལས་ཅིག་ཕ་ཕན་ཐོགས་ཡ་ཡིན་རྒྱུ་དེ་འདྲས་ཅིག་ཁྲིད་ཐུབ་རོགས་བྱེད་ན་བསམ་སོང་། ལགས་སོ་ལགས་སོ། ད་གཙོ་བོ་ར་ལས་རོ། རེད་རེད་རེད། ཁོང་ན་ད་ཡོད་ས་མ་རེད། ད་ལྟ་ཁོང་དགུང་ལོ་ག་ཚོད་རེད། 16། 16། 16། ད་སྤྱིར་བཏང་མི་ལོ་ཆེ་ཆུང་ག་རེ་ཡིན་ན་དེ་ད་སྡུག་བསྔལ་ག་འདྲ་མྱོང་སོང་ན་དཀའ་ལས་དེ་འདྲ་རྒྱག་ཟེར་ནས་དྲན་ཡ་ཡོད་མ་རེད། དྲང་མོ་ལབ་གི་ཡིན། སེམས་ཐག་རེད། ཁོང་དངོས་གནས་དྲང་གནས་དཔེ་ཡག་པོ་རེད་འདུག་བ། དེ་མ་འོངས་པ་ད་ཕུགས་བསམ་ག་འདྲ་ཡོད། ཅིག་གསུངས་གནང་དང་ཐད་གཏོང་ནང་ལོགས། ད་རྗེས་མ་ལ་ཁྱོད་སེམས་ཚེགས་ཟེར་བ་ལས་སེམས་ཤེས་ཡོད་མ་རེད་བ། རེད། ཕུགས་བསམ་ག་རེ་ཡིན་ན་མུ་མཐུད་འགྲོ་དགོས་ར། དེ་ཅིག་གསུངས་གནང་དང་། ད་ལྟ་ཁྱེད་ཞི་མི་ཐད་གཏོང་ནང་མང་པོ་ཅིག་འདུག་ངའི་ཕུགས་བསམ་ཆི་ཟེར་ལོ། ཨ་ཉོ་ཆི་ཟེར་ལོ་ཕ་མ་མེད་དོ་དྭ་ཕྲུག་དེ་ལ་རོགས་པ་རྒྱག་དེ་ཨ་ཅག་ཨ་ཅག་མཉམ་ཕེ་ལ་ཆི་ཟེར་ལོ་ནད་པ་མང་པོ་མ་ཆི་ཟེར་ལོ་རོགས་པ་རྒྱག་དེ། ཨོ། རེད་རེད་རེད། ད་གཙོ་བོ་ཁོང་གི་མི་ལ་ཕན་བཏགས་ཡ་རེད་འདུག་རེད་རེད། དངོས་གནས་དྲང་གནས་དེ་བསམ་བློ་ཡག་པོ་རེད་བ། ཡ་ཡ། ཨ་ནི། ཁོང་གཉིས་ལ་ད་མཇུག་མཐར་དྲི་བ་ཁ་ཤས་ཅིག་འདྲི། དེ་ལགས་སོ་ལགས་སོ། སྐད་ཆ་ད་ཉུང་ཉུང་རེད་བ། རེད་རེད། སྐད་ཆ་ཉུང་ཉུང་མདོར་བསྡུས་པོ་ཁ་ཤས་ཅིག་འདྲི། དེ་མགྱོགས་དྲགས་གི་མ་རེད་ལ། ཡང་བཀག་འགོག་བཟོས་གི་ན་ཡུན་རིང་པོ་ཡོང་གི་མ་རེད་བ། བཤད་མ་བཤད་མ། ཡ་ཡ་ད། སེམས་ནང་སྐད་ཆ་ཁ་ཤས་ཅིག་བཤད་རྒྱུ་ལ་དེ་ཡང་བཟོ་དེ་ཡིན་བསམ་དུ་རང་ད་ཁྱོད་ཚོ་དེ་བ་ལ་ཐད་གཏོང་ནང་ལ་ཡང་མདོ་དབུས་ཁམས་གསུམ་གི་ཡང་མི་མང་པོ་ཅིག་ལྟ་བསྡད་ཡོད་རེད་བ། ལགས་སོ། ད་ང་ཚོ་ལ་ཡ་ཁྱོད་རིག་གནས་ཆུ་ཚད་བཤད་དགོས་ན་ནི་ད་ངུ་གཉིས་གང་ག་ལ་ཁྱོད་ཁྱིམ་ཚང་ཕྱུག་པོ་ནས་ཡོང་དུས་དེ་གི་ད་སློབ་སྦྱོང་བྱེད་ཡ་གི་ནི་གོ་སྐབས་དེ་ཤོར་ཚར་བ། ཡིན་ནའི་ད་ད་ལྟ་བར་དུ་དེ་བ་དེ་ལ་ཡ་མིའི་ལུང་པ་ནས་འཁྱམས་པའི་བརྒྱུད་རིམ་ནང་ལ་ཡ་ཅིག་སྡུག་བསྔལ་འདྲ་མ་འདྲ་མྱངས་མྱོང་ཡོད་ལ། མི་འདྲ་མ་འདྲ་ཐུག་མྱོང་ཡོད། གནས་ཚུལ་འདྲ་མ་འདྲ་ཐུག་མྱོང་ཡོད། དེ་གི་སོ་སོ་གི་ཡང་བསམ་ཚུལ་ར་ཅིག་དེ་ནས་ཕར་བཤད་ནས་ལས་ཀ་མི་འདུག་བསམ་ས་རེད་འདུག་ལགས་སོ་ལགས་སོ། རེད་རེད། དེ་ནས་ཁྱེད་བསམ་ཚུལ་ནང་བཞིན་སེམས་ནང་གི་ཁོང་རྣམ་པ་ཚོ་ལ་སྐད་ཆ་ཅིག་གསུང་བཤད་ཅིག་གནང་དང་གལ་ཡོད་མ། བསམ་ཚུལ་ཅི་འདྲ་ཞིག་རེད། ད་སེམས་གཏམ་ཟེར་དགོས་མ་རེད། སེམས་ནང་ནས་བསམ་དེ། སྙིང་གཏམ་ཨེ། ཨོ་ལེ་སྙིང་གཏམ་འདྲ། ད་སྙིང་གཏམ། འདི་ན་སྐད་གོ་ན་འདི་ན་འདི་ན་ཡ། ཨོ་ཡ། ཨོ་ཡ་ཐོ་ཐོ་དང་། དེ་ནས་ཧ་ཅང་འགྲོ་གི་ད་ཟེར་ལ། ཨོ་ཡ། སོང་ན་ད། ད་ང་གི་དགེ་ཕྲུག་རུ་གོ་ས་ཅི། དགེ་ཕྲུག་ཁོང་ཁྱེད་གཉིས་ཀ་ཡག་པོ་རེད་འདུག་བ་འཕྲད་ཡ་དེ། ཁོང་འདྲ་ཡིན་ན་ད་ཁྱེད་ལྷག་བསམ་ཅན་རེད་འདུག་བ། རེད་རེད། ལྷག་བསམ་ཅན་འཕྲད་དེ་ཁོང་འདྲ་ཡིན་ན་དངོས་གནས་དྲང་གནས་འདྲ་གི་མི་འདུག་བ། ད་ཅིག་བསམ་བློ་རེ་ག་ས་ག་ནས། རེད་རེད་རེད་རེད། ད་ངས་དང་པོ་ངུ་གཉིས་ངོ་ཤེས་འདི་དེ་ནི་ཅིག་ཕར་ཚུར་ཅིག་དཀའ་ངལ་ར་ཅིག་ཐུག་བྱས་ངས་གི་རོགས་པ་བཟོ་བྱ་རྒྱུ་དེ་འདྲ་ཅིག་རེད། དེ་ཁོ་རང་གིས་ང་ལ་ད་སྙིང་རྗེ། ད་གྲངས་40བརྩི་འདི་རེད་ཡ། ཨོ། ཞེས་ཁོ་ཟེར་ད་དུང་ན་ལུས་ལངས་ཡག་མོ་བྱས་ཡ་དེ་ནི་ག་ན་འགྲོ་འགྲོ་རེད་ལ། རེད། ད་མང་པོ་ཅིག་གིས་ཅིག་ཁོ་ཚ་ཤོད་དང་ང་ཚ་ཤོད་ཟེར་ནི་ད་མང་པོ་ཡོད་རེད་བ། ད་ཁོ་རང་ཡིན་ན་དངོས་འབྲེལ་དཀའ་ངལ་འཕྲད་དེ་ད་ང་གི་དངོས་ཉི་མ་ཁ་ཤས་ཅིག་ངས་དེ་འདྲའི་རོགས་པ་བཟོ། དེ་ནས་རྒྱ་ནག་མ་དེ་འདྲ་བྱས་ཏེ་ཁོ་རང་མི་བསམ་ཤེས་ཐུབ་ཉེ་དེ་རེད་འདུག་བ། དེ་བས་མིན་ལ་ཁོ་རང་ཕ་གི་ད་ཚང་མ་ལོག་གི་ད་ཨ་ཅག་དབང་མོ་མཆོག་གི་ཅིག་ཁྲིད་འགྲོ་རོགས་ཞེས་ད་ཁོ་ཚོ་བློ་བདེ་ས་རེད་ཟེར་དེ་འདྲ་ཟེར་འདུག་དེ་ང་ཡིན་ནས་ཁོ་གི་ངོ་མ་ཕ་ཆི་ཟེར་བ་ད། སེམས་ཤུགས་ལོག་རེ་ཅི་འདྲ་ཟེར་བ་ད་ལྟ་ང་རང་ཧང་བསམ་འདི་འདྲ་དངོས་གནས་ཡིན་ད་མི་ཚེ་ད་དེ་འདྲ་ཟེར་ང་ཚོ་ཡིན་ན་ཉི་མ་རེ་རེ་ཤག་ཐེངས་མ་གཅིག་ཤག་ཐེངས་མ་གཅིག་སོ་སོ་གི་ལོ་ཚིགས་ཅིག་འཚོལ་དགོས་ན་ལས་དཀའ་ལས་ག་ཚོད་ཟེར་འདུག་ད་ཁོ་ཤ་ཕ་ཡུལ་ནས་རྒྱུག་ཡོང་རྒྱུ་རེད་བ། སོ་སོ་དྲིན་ཆེན་གི་མ་གི་བཀའ་དྲིན་དེ་དྲན་རེད་བ། བཀའ་དྲིན་དྲན་ནས་དྲིན་ལན་དྲན་བྱས་ནི་དེ་འདྲའི་སྡུག་དཀའ་ལས་རྒྱབ་བྱས་ཡོང་འདུག་བ། ཡང་སོ། སྤྱིར་བཏང་ང་ཚོ་མདོ་དབུས་ཁམས་གསུམ་ན་ཨ་འདྲའི་ཚོར་བྱེད་ཐུབ་གི་ད་རེད་ཙ་རེད་ཙ་ཡིན་གྱི་རེད་བསམ་ཨ་འདྲ་ཡིན། དེ་རེད། ཁོ་གི་སེམས་ཤུགས་དེ་དང་ཁོ་གི་ད་སོ་སོ་གི་ཕ་མ་གི་དྲིན་ལན་དེ་དྲན་དྲིན་ལན་དེ་གི་དྲིན་དེ་ལ་བརྟེན་བྱས་ད་མི་གྲོང་གནས་གཅིག་གི་ངོས་ནས་བཤད་ན་ད་ཆི་ཟེར་དགོས་ང་ཚོ་གི་རྒྱུ་དཔལ་འབྱོར་ཡོད་ནི་ཕན་མ་རོགས་ད་ང་ཚོ།